སྤྱི་འཐུས་ཀྱི་འོས་འདེམས་སྒང་ལ་ད་ལྟ་ཁྱུག་ཙམ་ལབ་བསམ་སོང་། ད་ང་ཚོ་བོད་པའི་གི་སྤྱི་འཐུས་ཀྱི་འོས་འདེམས་འདི་ད་ལྟ་བར་དུ་ག་འདྲས་རེ་ཆགས་བསྡད་ཡོད་ལབ་ན། ཆོལ་ཁ་བཞི་བྱས་ཆོས་ལུགས་དེ་འདྲས་བྱས་ནས་ཨ་ནི་སྤྱི་འཐུས་ཀྱི་འོས་འདེམས་བྱེད་ཀྱི་ཡོད་ར། ད་འདི་ང་རང་གི་སྒེར་གྱི་བསམ་ཚུལ་ཡིན། ད་འདི་ག་རེ་འདྲ་མཐོང་སོང་ལབ་ན། གལ་སྲིད་ང་ཚོ་ཆོལ་ཁའི་དང་ཨ་ནི་ཆོས་ལུགས་ཀྱི་ཐོག་མིང་ཐོག་ཅིག་འཁྱེར་བྱས་ཨ་ནི་འོས་བསྡུ་དང་ཨ་ནི་འོས་འདེམས་བྱེད་པ་འདྲ་བྱས་ན། སྒེར་གྱི་བསམ་ཚུལ་ག་འདྲ་འདྲ་བྱས་ན་སོ་སོ་ལ་ཞེན་ཆགས་འདྲ་བོ་ཅིག་དང་། ང་འདོད་འདོད་ཡིན། ཨ་ནི་ངའི་འདོད་འདོད་ཁོའི་འོས་མི་དེ་ལ་བླུག་གི་ཡིན་ལབ་ནས་ཨ་ནི་དེ་འདྲའི་མཐོང་སོང་ར། དམིགས་ཡུལ་ཨ་ནི་དེ་འདྲ་བྱུང་གི་འདུག་གལ་སྲིད་སློབ་སྦྱོང་ཡོད་མཁན་འདྲ་བྱས་ན་དངོས་གནས་གནད་དོན་རྟོགས་པ་བྱས། ཨ་ནི་ག་རེ་ག་རེ་སུ་ཡག་ཡོད། སུ་འཚམ་པ་ཡོད་དེ་བླུག་རོགས། ཡིན་ནའི་སློབ་སྦྱོང་མེད་རྒྱུ་འདྲ་བྱས་ན་ང་དབུས་གཙང་ཡིན། དེ་འདྲ་ཡིན་སོང་ཙང་ངའི་འོས་དེ་ཨ་ནི་དབུས་གཙང་གི་འོས་མི་དེ་ལ་ཡིན་ལབ་ནས་དེ་འདྲའི་འདྲ་ཞིག་མཐོང་སོང་ར། ད་འདི་ཡིན་དུས་ག་ལ་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་ཨ་ནི་རྙོག་དྲ་གི་ད་གཙོ་བོ་གཞི་ཅིག་ཡོད་ར། ད་འདི་འདྲ་ཞིག་མཐོང་གི་འདུག་ད་གལ་སྲིད་ང་དབུས་གཙང་འདྲ་བྱས་ན་ངའི་དབུས་གཙང་ཡིན། ཨ་ནི་འདི་འདྲ་བྱེད་དུས་ག་ལ་ཨ་ནི་དམིགས་བསལ་གྱི་ད་སོ་སོ་ཞེན་ཆགས་འདྲ་སླེབས་བྱས་ཨ་ནི་འོས་བསྡུ་བླུག་ཡ་འདྲ་བྱས་ན་རེད། མི་དེ་གལ་སྲིད་འཚམ་པ་མེད་པ་འདྲ་བྱས་ན་ཡིན་ནའི་སོ་སོ་གི་གཅིག་པ་ཡིན་པ་སོང་ཙང་དེ་འདྲའི་བླུག་ཡ་གི་ཉེན་ཁ་བས་ཡོད་རེད། ཨ་ནི་བྱུང་བ་མཐོང་སོང་ར། དེ་འདྲ་ཡིན་དུས་ག་ལ་མ་འོངས་པ་ང་རང་གི་བསམ་ཚུལ་འདི་འོས་བསྡུ་འདི་གལ་སྲིད་སྤྱི་འཐུས་འདི་སོ་སོ་སྒེར་སོ་སོའི་ངོས་ནས་ལངས་བྱས་ར། གལ་སྲིད་སོ་སོའི་ངོས་ནས་འཇོན་ཐང་སྟོན་བྱས་ང་སྤྱི་འཐུས་བྱེད་ཀྱི་ཡིན་ལབ་ནས་ཆོལ་ཁ་ཆོས་ལུགས་ཀྱི་མིང་འདི་མ་འཁྱེར་བ་བྱས། སོ་སོ་མི་ག་འདྲས་འདྲ་བྱས་ན་རེད། བོད་མི་ཕྱོགས་ཡོངས་ག་བ་ཕྱི་རྒྱལ་དང་ག་བ་ནས་ཡོང་བ་རེད་ནས་སོ་སོ་སྤྱི་འཐུས་ཀྱི་འོས་མི་བྱེད་ཐུབ་ས་རེད་ལབ་ནས་སོ་སོ་གི་འཇོན་ཐང་དང་ད་ལྟ་ང་ཚོ་ག་ལ་བར་ད་ལྟ་ང་ཚོ་པྲེ་སི་ཌེན་ཊི་ར། བཀའ་བློན་ག་ལ་བར་ད་པྲེ་སི་ཌེན་ཊི་ག་ཅིག་འདི་སྲིད་སྐྱོང་ག་ཅིག་འདི་འགྲོ་སྟངས་བྱོས་ར། གལ་སྲིད་འདི་སྤྱི་འཐུས་ཀྱི་རྣམ་པ་རུ་ཆགས་པ་འདྲ་བྱས་ན་དངོས་གནས་ཚད་དང་ལྡན་པ་ར། སྲིད་སྐྱོང་འདྲ་བྱས་ན་སོ་སོ་འཇོན་ཐང་བྱས། ཨ་ནི་སོ་སོ་གི་སློབ་སྦྱོང་དང་ཨ་ནི་ག་ཚོད་ཀྱི་ཉམས་མྱོང་ཡོད་པའི་ཐོག་ནས་སོ་སོ་སྡིངས་ཆ་གི་སྐད་ཆ་བཤད་བྱས་སྡིངས་ཆའི་འོས་མི་གཞན་པ་ཞིག་མཉམ་དུ་ལ་ཨ་ནི་ཁ་ཐུག་གི་སྐད་ཆ་བཤད་ཐུབ་ཀྱི་འདུག་དེ་འདྲས་སོང་ཙང་སྤྱི་འཐུས་པའི་གལ་སྲིད་འདི་འདྲའི་འདྲ་ཞིག་ཡོང་བ་འདྲ་བྱས་ན་དངོས་གནས་ང་ཚོ་སྤྱི་འཐུས་ཚད་དང་ལྡན་པ་ཞིག་བྱུང་གི་རེད་བསམ་གྱི་འདུག་ར། ང་ཚོ་བོད་པ་ནང་ལ་ཨ་ནི་དམིགས་བསལ་གྱི་ང་ཚོ་དཀའ་ངལ་མང་པོ་ཞིག་ཡོད་རེད། སྤྱི་འཐུས་འདི་ག་རེ་ཆོལ་ཁ་འདི་དཀའ་ངལ་མང་པོ་ཞིག་དང་དེ་འདྲའི་སེལ་ཐུབ་ཀྱི་རེད་བསམ་གྱི་འདུག་ར། འདི་སྒེར་གྱི་བསམ་ཚུལ་འདྲ་བྱས། ཨ་ནི་གཉིས་པ་འདི་ད་ན་ནིང་ལོ་2016་ལོ་ལ་ད་ང་ཚོ་འོས་བསྡུ་འདི་བྱེད་དུས་ག་ལ་ང་རང་གི་དམིགས་སུ་ག་རེ་མཐོང་སོང་ལབ་ན། བོད་པའི་ཨ་མ་ཅིག་གིས་འོས་བླུག་དུས་ག་ལ་ད་ད་ལྟ་གནས་ཚུལ་འདི་རེད། ང་དབུས་གཙང་ཡིན། དེ་འདྲ་སོང་ཙང་དབུས་གཙང་གི་འོས་མི་འདི་ང་འོས་བླུག་གི་ཡིན། ཨ་ནི་དམིགས་བསལ་གྱི་སོ་སོ་ནང་མི་འདྲ་ཞིག་ན་དབུས་གཙང་ཡིན་པ་སོང་ཙང་ཁྱོད་ནང་ཡིན་གཅིག་མིན་གཅིག་བླུག་དགོས་རེད་ད། དེ་འདྲས་སོང་ཙང་དེ་འདྲས་ཀྱི་བྱེད་དུས་ག་ལ་སྤྱི་ཚོགས་ནང་ལ་ག་ལེ་ག་ལེ་གནས་ཚུལ་ཆུང་བ་ཆུང་བ་འདི་ག་ལེ་ག་ལེ་ཆེ་ཆགས་དུས་ག་ལ་ཨ་ནི་བརྡབ་གསིག་མཐོང་གི་འདུག་ར། དེ་འདྲས་སོང་ཙང་མ་འོངས་པ་གལ་སྲིད་བྱུང་བ་འདྲ་ཞིག་ན་ཨ་ནི་དེ་འདྲས་འདྲ་ཞིག་ཡང་སྙིང་རྗེ་མོ་འདྲ་ཞིག་མཐོང་སོང་ང་རང་གིས། ག་ཅི་ན་ཁོ་ང་ཚོ་འཛམ་གླིང་གཞན་པ་དང་ད་ལྟ་བར་དུ་ལྟ་བ་འདྲ་ཞིག་ན་བོད་པའི་གི་དམངས་གཙོ་འདི་ཚད་དང་ལྡན་པ་ཆགས་བསྡད་ཡོད་ར། ག་ནི་གོང་ས་མཆོག་ནས་ང་ཚོ་སྲིད་སྐྱོང་ལ་ཨ་ནི་དབང་དང་གང་ཚ་གནང་ཚར་བ་རེད། ཆགས་དུས་ག་ལ་ད་དངོས་གནས་ཆགས་ཚར་བ་ཡིན་ན་ཡག་པོ་ཞིག་ཆགས་བྱས་ང་རང་ཚོ་གི་འཛམ་གླིང་གི་ཚད་དང་ལྡན་པའི་འདི་ཐོག་ལ་སྡིངས་ཆའི་འཛམ་གླིང་གི་དམངས་གཙོའི་སྡིངས་ཆའི་ཐོག་ལ་ང་ཚོ་གི་ཤུགས་རྒྱབ་དེ་འདྲ་བྱེད་ཡོད་ན་དངོས་གནས་ང་ཚོ་རྒྱལ་ཁབ་ཅིག་གི་མཚོན་རྟགས་ཡག་པོ་ཞིག་མཚོན་གྱི་རེད་བསམ་གྱི་འདུག་ར། སྲིད་སྐྱོང་ང་ཅིག་དེ་འོས་གཞི་ཐེངས་དང་པོ་དང་གཉིས་པ་དེ་གལ་སྲིད་ཐེངས་གཅིག་འདྲ་བྱུང་བ་འདྲ་བྱས་ན། ད་ཁག་པོ་ད་ཡོད་རེད། དངོས་གནས་འདི་ནང་ལ་མི་གི་འཇོན་ཐང་འདི་ག་རེ་ཡོད་པ་འདི་རྟོགས་ཐུབ་ཡ་ཁག་པོ་ད་རེད། ཡིན་ན་ཡང་ཐེངས་གཅིག་འདི་དུས་ཏོག་ཙམ་རིང་པོ་བྱེད་ར། འདི་ག་ལ་ང་ཚོ་གི་ཤུགས་རེ་ཞིག་རྒྱབ་པ་འདྲ་བྱས་ན་དངོས་གནས་ཨ་ནི་ང་ཚོ་བོད་པའི་ནང་ལ་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། དེ་ཚང་མ་སེལ་ཐུབ་རེད་བསམ་གྱི་འདུག་དེ་འདྲ་འདི་ག་ལ་བར་ང་རང་བསམ་ཚུལ་ག་འདྲ་ཞིག་སླེབས་ལབ་ན། དེ་ན་དམངས་གཙོ་ར་གཙོ་བོ་ད་དམངས་གཙོའི་ནང་ལོགས་ནས་གཞོན་སྐྱེས་ལབ་ཡ་ཅིག་ཡོད་ར། ད་དེང་སང་འདི་ལབ་དུས་ཉི་མ་ང་ཚོ་བཤད་ལ་ད་གཞོན་སྐྱེས་ཀྱི་ད་ཆབ་རྒྱལ་ཡོད་དེ་འདྲ་ཡིན་རྒྱུ་ར། ད་ག་འདྲ་དེང་ད་ད་ལྟའི་དུས་ཚོད་ལ་ང་རང་གི་དམིགས་བསལ་ཚོར་བ་ཤུགས་ཆེན་པོ་ག་རེ་སླེབས་འདུག་ན། ད་གཞོན་སྐྱེས་དེ་ཚོ་ལ་དངོས་གནས་ནུས་པ་ཡོད་རྒྱུ་རེད། ད་གཞོན་སྐྱེས་ད་ཡར་ལངས་སླེབས་མཁན་རེད། ད་དེ་འདྲ་གཞོན་སྐྱེས་ཀྱི་ནུས་པ་དེ་དངོས་གནས་ཡར་ཐོན་སླེབས་མཁན་རེད། ཤུགས་ཆེན་པོ་དཔེ་ཚོར་སོང་ར། ག་རེ་ལབ་ཟེར་ན་ད་བཙན་བྱོལ་བོད་གཞུང་གི་དེ་འདྲ་མ་དངུལ་བསྡུ་རུབ་བྱེད་སྟངས་རེད། ཨ་ནི་དེ་འདྲ་ལི་ཊལ་ལྷ་ས་ད་དེ་འདྲ་དཔེར་ན་ཆ་བཞག་ན་གང་གི་ཡིན་ཟེར་ན། ཉི་མ་ང་ཚོ་རྡ་རམ་ས་ལ་རྡ་རམ་ས་ལ་ལ་ནི་ང་ཚོ་གི་ད་ཧ་གོ་ཡོད་རེད། ཕྱི་རྒྱལ་དང་ཚང་མས་ཧ་གོ་དེ་ག་རེ་ཧ་གོ་ལབ་ན་གཙུག་ལག་ཁང་དང་ཨ་ནི་དཔེ་མཛོད་ཁང་དེ་གཉིས་ཧ་གོ་གོ་ར། ད་དེ་འདྲ་ལས་འཆར་གཅིག་དེ་འདྲ་ལི་ཊལ་ལྷ་ས་ལ་ནི་དེ་འདྲ་གང་གི་དེ་ཨ་ནི་བཟོ་ལྟ་དེ་བོད་གཞུང་གི་བཟོ་ལྟ་རེད། བོད་གཞུང་ལ་ནི་ད་བོད་ཀྱི་ཁང་པ་བཟོ་ལྟ་འདྲ་བཟོ་ཡ་རེད། ད་དེ་ཚོ་དཔེ་མི་སྲིད་པའི་དེ་ངས་གནད་འགག་ཆེན་པོ་རུ་མཐོང་གི་འདུག་ར། འདི་གཅིག་བྱས། ད་ངས་གལ་ཆེ་ཤོས་ག་རེ་མཐོང་གི་འདུག་ལབ་ན། གོ་སྐབས་དཔེ་མི་སྲིད་མང་པོ་རེད་ཤག་ འདི་ནང་བཞིན་གྱི་ད་དངོས་གནས་གཞོན་སྐྱེས་ལ་ནུས་པ་འདུག་ལབ་ན་ནུས་པ་དཔེ་མི་སྲིད་ཤུགས་ཆེན་པོ་འདུག་ད་ང་རང་ཚོའི་གི་དེ་འདྲ་དམངས་གཙོའི་ནང་ལོགས་ལ་དེ་འདྲ་དཀའ་ངལ་ག་རེ་འཕྲད་བསྡད་ཤག་ལབ་ན། ཁ་སང་ཝཱ་ར་ཎ་སི་ལ་སྲིད་སྐྱོང་གིས་ཅིག་གསུངས་སོང་ར། ག་ལབ་རེད། ཉམས་ཞིབ་དང་ཚོད་དཔག་གི་ཁྱད་པར་ལབ་ནས། ཉམས་ཞིབ་མ་བྱས་པ་བྱས་ཚོད་དཔག་འདྲ་བྱས། ཨ་ནི་ག་རེ་ད་ཕེ་སི་བུག་ནང་ལོགས་ལ་ག་རེ་པོ་སི་ཊི་བྱས་པ་ཡིན་ན་ཡིན་ཤག་ཤག་བརྩིས་བྱས་འདི་ཤེར་བྱས། ཀོ་མེན་ཊི་སྤྲད། ཨ་ནི་གཅིག་གིས་གཅིག་ལ་གཅིག་ལ་རེ་བརྩིས། འོ་འདི་འདྲའི་རྐྱང་རྐྱང་འདི་ངས་ད་ང་རང་ཚོའི་ནང་ལོགས་ལ་དེ་འདྲ་ག་ལབ་རེད། ད་ཞན་ཆ་ལབ་ར་ད་ཤུགས་ཆེ་ཤོས་འོ་འདི་མཐོང་སོང་། དེ་འདྲ་ང་ཚོ་གི་སོ་ཤལ་མི་ཌི་ཡ་བེད་སྤྱོད་བྱེད་སྟངས་བརྗོད་ར་ང་ཚོ་ཉམས་ཞིབ་མ་བྱས་པ་བྱས་ཚོད་དཔག་བྱས། འདི་ལ་ཡིད་ཆེས་ཅོག་ཅོག་འདྲ་བྱས་ཤག་ད་འོ་འདི་འདི་ག་ལབ་རེད། ད་ང་རང་ཚོའི་གི་ངོས་ནས་དོ་སྣང་ཤུགས་ཆེ་བྱས་ཉམས་ཞིབ་བྱེད་དགོས་དེ་དེ་གནད་འགག་འདྲ་ཞིག་མཐོང་སོང་། ད་ལྟ་འོས་བསྡུ་སྔོན་འགྲོ་དང་འོས་བསྡུ་དངོས་གཞི་གི་རྗེས་གཉིས་གང་ཞུ་ཡ་ར། ག་ལབ་ན་ད་ང་ཚོ་འོས་བསྡུ་སྔོན་འགྲོ་དང་དངོས་གཞི་ལས་དེ་ང་ཚོ་ག་རེ་སྔོན་མ་2016་ལོ་གི་ག་རེ་སྲིད་སྐྱོང་འདེམས་ཡ་དེ་ལ་ཐེངས་མ་དང་པོ་བཟོ་གི་མ་རེད་ལ། འདི་སྔོན་མ་ནས་དར་བསྡད་ར། ཨ་ནི་འོ་འདི་རྙོག་དྲ་བྱུང་ཡ་དེ་འོ་འདི་སྔོན་མ་ལོ་2016་ལོ་ལ་གཅིག་པོ་བྱེད་ད་འོ་འདི་སྐབས་ང་ཚོ་རྙོག་དྲ་ཆེན་པོ་ཆགས་ས། འོ་འདི་རྙོག་དྲ་ཆེན་པོ་ཆགས་ཡ་དེ་ང་གི་ཨ་ནི་ངའི་བསམ་ཚུལ་ལ་ག་རེ་འོས་བསྡུ་སྔོན་འགྲོ་དང་འོས་བསྡུ་ཨ་ནི་ག་རེ་དངོས་གཞི་དང་སྔོན་འགྲོ་གི་ཡོད་ཙང་གི་ང་མ་རེད་བསམ་རེད་བསམ་གྱི་མི་འདུག་ཡ། ག་ཅི་ལབ་ན་ངའི་བསམ་ཚུལ་ག་བསམ་གྱི་ལབ་ན་བོད་པ་ང་ཚོ་བོད་མི་སྤྱི་ཚོགས་འདི་ཚོ་ང་ཚོ་མཐོང་རྒྱ་མཐོང་རྒྱ་ཆེ་རུ་འགྲོ་རེད་བསམ་གྱི་འདུག་ཡ། ག་ལབ་ན་སྔོན་མ་འདི་ཚོ་ག་ཅི་བོ་རེད། ང་ཚོ་གི་ཕ་གིའི་འོས་བསྡུ་ལངས་མཁན་གཉིས་འདི་ཚོ་གང་ཟག་ལ་ཕ་གི་ལ་ང་ཚོ་སྲིད་སྐྱོང་སྔོན་མ་བཀའ་བློན་ཁྲི་པ་ཅིག་འོས་བསྡུ་ལངས་དུས་ཙམ་པ་ལ་ཕ་གི་ཡོད་ཙམ་དགག་པ་ཞེ་དྲག་མ་རྒྱག་ཞེས་ཁོང་ཚོ་ཕ་གི་ལབ་རྒྱུ་དེ་ཁོང་ཚོ་གི་ཀེན་ཌི་ཌེ་ཊི་དེ་གི་ལབ་རྒྱུ་དེ་ག་རེ་ལབ་ཡིན་ནས་སོ་སོ་ཡ་ཡིད་ཆེས་ཐག་ཆོད་བྱེད་ར། ཨ་ནི་སོ་སོ་གི་ད་ག་གི་ཡག་འདུག་བསམ་ནས་བླུག་གོ་ར། ཨ་ནི་འོ་དེ་གི་ད་དེང་སང་ང་ཚོ་སྤྱི་ཚོགས་ག་འདྲས་ཆགས་ཡོད་ལབ་ན་ང་ཚོ་སྤྱི་ཚོགས་ནང་ཡར་རྒྱས་ཤུགས་ཆེན་པོ་འགྲོ་ཡོད་རེད། ང་ཚོ་གི་སྤྱི་ཚོགས་ནང་མི་གང་ཟག་གི་དོ་སྣང་ཤུགས་ཆེ་འགྲོ་དུས་ཙམ་པ་ལ་ཨ་ནི་ཁོང་ཚོ་གི་ད་སྤྱི་བཏང་ནས་ནམ་རྒྱུན་དོ་སྣང་བྱེད་དུས་ཙམ་པ་ལ་ཁོང་ཚོ་གི་ཀེན་ཌི་ཌེ་ཊི་དེ་ཚོ་ག་ཅིག་ཨ་ནི་ཞིག་ནི། ཀེན་ཌི་ཌེ་ཊི་ལངས་པ་ཙམ་གྱིས་ཁོང་ཚོ་ལྷ་ཞུ་ཞུ་རུ་མ་བྱེད་པ་ཞིག་ང་ཚོ་ཁོང་ཚོ་གི་སྐྱོན་ག་རེ་འདུག་ཨ་ནི་སྐྱོན་ག་རེ་འདུག་ལྟ་ནས་ང་ཚོ་གི་སྐྱོན་ལ་དགག་པ་རྒྱག་དགོས་རེད་ཡ། མི་ཁ་ཤས་ཤིག་གིས་མ་དགའ་ནི་ང་ཚོ་གི་མི་དཀར་པོ་ལ་ཞྭ་མོ་ནག་པོ་ཡོད་སྲིད་ཀྱི་རེད་ཡ། ཡིན་ན་ཡང་ད་ལྟ་འདི་ཡིན་ན་ཡང་མང་ཆེ་ང་ཚོ་ག་ཅིག་ལབ་ན་ཁོང་ཚོ་སོ་སོ་གི་སྐྱོན་ཆ་དངོས་གནས་ཐོག་ནས་ཁོང་ཚོ་ཤེས་དགོས་རེད་ཡ། འོ་འདི་ང་ཨ་ནི་ག་རེ་འོས་བསྡུ་དངོས་གཞི་དང་ཨ་ནི་སྔོན་འགྲོ་གི་ག་རེ་ང་སྐྱོན་ཆ་མཐོང་གི་མི་འདུག་ཞེས་ར། འོ་འདི་ང་ག་ཞུ་ཡིན་འགྲོ་ཟེར་ན། ང་རང་བསམ་ཚུལ་ལྟར་ན་བུད་མེད་ལ་རི་ཛརབ་སིཊ་དགོས་མི་འདུག་ཞེས་ཡ། ག་ཅི་ལབ་ན་གལ་སྲིད་བུ་མོ་དེ་ལ་ཁོ་རང་དངོས་གནས་འཇོན་ཐང་ཡོད་ག་ཆེ་བ་ཞེ་ན་ཕ་གི་ཀེན་ཌི་ཌེ་ཊི་ནང་ལོགས་ལ་ཕ་གི་ཀེན་ཌི་ཌེ་ཊི་ག་ཅི་ཁོ་རང་ཅིག་རི་པི་རི་ཛེན་ཊེ་ཊིབ་ཆགས་ཡ་ཅིག་ཁོ་རང་ལ་ནུས་པ་ཡོད་ག་ཞེ་ན་ཁོ་རང་གི་ཨི་ལེག་ཤན་དེ་མོ་རང་གི་ཕའིཊ་བྱེད་ཐུབ་རེད་བསམ་གི་འདུག་ཡ། ཡིན་གཅིག་མིན་གཅིག་རི་ཛརབ་སིཊ་དགོས་མི་འདུག་ཞེས། ད་ད་ལྟའི་ནི་རྒྱ་གར་ནང་ཆ་བཞག་ན་ཡ་ད་ང་ཚོ་བོད་པའི་མི་འབོར་དེ་དཔེ་ཉུང་ཉུང་རེད། རེད་བ། ད་ང་ཚོའི་གི་དམངས་གཙོའི་དུས་བསམ་བཏང་དུས་ཙམ་པ་ལ་ཡ་དམངས་གཙོ་དེ་རྒྱ་ཆེན་པོ་ཞེ་དྲག་རེད། རེད་བ། ང་ཚོ་མི་གཅིག་སྒེར་གཅིག་ཆ་བཞག་ན་ཡ་དམངས་གཙོ་དེ་དངོས་གནས་རྒྱ་ཆེན་པོ་རེད། ད་མི་སྒེར་གཅིག་གཅིག་ནས་ཡ་དམངས་གཙོ་ལ་ང་གཅིག་བྱས་ཟེར་ན། ཁྱོད་མི་སྒེར་གཅིག་ནས་གལ་ཞུ་ཞུ་གལ་བྱེད་ཐུབ་ཡ་དེ་འདྲ་གལ་ཡོད་མ་རེད། ང་དམངས་གཙོ་ཡར་རྒྱས་བཏང་ཡ་ཟེར་ན་ཁྱོད་དམངས་གཙོ་ཡར་རྒྱས་བཏང་ཡ་དེ་འདྲ་གལ་ཡོད་ཐུབ་ཡ་དེ་འདྲ་གལ་ཡོད་མ་རེད། ཡང་མི་སྒེར་གཅིག་དགོས་ནས་དམངས་གཙོ་ལ་དམངས་གཙོ་མ་བཟོ་ན་ཡ་ནམ་བར་1་ཡིན་སོང་ན་ཁྱོད་རང་ནམ་བར་1་ཚང་དགོས་ཡ་ལ་ཁྱོད་ག་རེ་བྱེད་དགོས་འདུག་ཡ། ནམ་བར་1་དེ་ཡ་10་ཆགས་ཡ་ལ་ཁྱོད་ཀླད་ཀོར་ཞིག་མ་རྒྱག་བར་དུ་ཁྱོད་10་ཆགས་ཡ་ཡོད་མ་རེད། ད་10་དེ་ཡར་རྒྱས་བཏང་ཐུབ་ཡ་ལ་ཡ་ཁྱོད་དམངས་གཙོ་ཆེད་ལ་རྒྱབ་སྐྱོར་ག་འདྲས་བྱེད་དགོས་འདུག་ར། ཁ་ནས་འདྲ་ཆགས་ཆགས་ཅིག་བཤད་མ་ཡིན་པ་ཅིག་ཅིག་དམངས་གཙོ་ཅིག་བྱེད་དགོས་རེད། དེ་འདྲས་ཅིག་བྱེད་དགོས་རེད། འདི་ཅིག་ཅིག་བྱེད། ཨ་ནི་ཅིག་དམངས་གཙོའི་དེ་འདྲའི་ཐོག་ལ་ཅིག་ཚ་ཚ་བྱེད་ལ་ཡ་ཨ་ནི་དྲན་པ་བརྗེད་པ་སོགས་དེ་འདྲ་བྱས་པ་ཡིན་ན་ཨ་ནི་ཤོ་ཞེ་དྲག་གི་ཡོད་མ་རེད་ཞེས་ཞུ་ཡ་ཡིན་ཡ། དེ་སོང་ཙང་ཨ་ནི་དམངས་གཙོ་ཅིག་ཚད་ལྡན་ཅིག་ཆགས་དགོས་སོང་ན་ཡ་ཨ་ནི་ང་རང་ཚོའི་མི་རྐྱང་པ་ཅིག་ནས་ཡ་འདི་དམངས་གཙོ་ཆགས་ཡ་ལ་ག་རེ་དགོས་འདུག་གཙོ་བོ་དང་པོ་དེ་སོ་སོ་འགན་འཁྱེར་དགོས་ཡ་དེ་ག་རེ་འདུག་ཡི་གེ་སྦྱང་དགོས་ཡིན་ན་ཡི་གེ་ཡག་པོ་ཞིག་སྦྱང་ར། སོ་སོའི་གི་ད་སྤྱི་ཚོགས་ནང་ལས་ཀ་བྱེད་ཀྱི་ཡོད་ན་ལས་ཀ་དེ་ལྷ་ཏག་ཏག་བྱེད་ཡ་ཅིག་ད་དེ་འདྲ་ཅིག་ང་ཚོའི་གི་ཆུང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 ་ཡ་རྩ་རྒྱབ་བྱེད་ཡ་དམངས་གཙོ་ལ་འདུ་ཞབས་ཕྱི་ཞུ་ཡ་རེད་མ་གཏོགས་ཅིག་གི་ཡ་ང་ཁོ་རང་དེ་ཆུང་ཆུང་ནས་ང་དམངས་གཙོ་ཅིག་བྱས་ཟེར་ཁ་ཐུག་ཡ་ཁྱོད་སྲིད་སྐྱོང་ལ་སླེབས་དེ་འདྲ་གལ་ཡོད་མ་རེད་ར། ད་ང་ཚོའི་གི་ད་དཔེ་མཚོན་བཞག་དུས་ན་ཨ་ནི་བློ་བཟང་སེང་གེ་མཆོག་ཆ་མཚོན་པ་ཡིན་ན་ཡ། ཁོ་ཆུང་ཆུང་ནས་དམངས་གཙོ་བྱས་བྱས་ཁ་ཐུག་ཡ་སླེབས་རྒྱུ་དེ་འདྲ་གལ་མ་རེད། ཁོ་རང་གིས་ཡ་ཨ་ནི་དམིགས་བསལ་ཐོག་ཨ་ནི་རྒྱ་ནག་ཕྱོགས་ལ་ཡ་སློབ་སྦྱོང་ཤུགས་ཆེན་པོ་ཞེ་པོ་གནང་ཡོད་ཁོང་གིས་ར། དམངས་གཙོ་ད་དམངས་གཙོ་སྒང་ལ་ག་འདྲས་ག་འདྲས་བྱེད་དགོས་འདུག་དེ་སོང་ཙང་ད་དེ་འདྲས་ཀྱི་རིམ་པས་རིམ་པས་ང་ཚོ་ངོས་ནས་ཡ་འདི་ལ་ཡ་རྒྱབ་སྐྱོར་ཡག་པོ་བྱེད་ཐུབ་ན་ཡག་པོ་འདུག་ཅེས་ངས་ཞུ་ཡ་ཡིན་ཡ། ཨ་ནི་ད་ང་ཚོ་སྔོན་མ་དེ་འདྲས་ཀྱི་འོས་བསྡུ་སྐབས་ལ་དེ་འདྲས་ཀྱི་ད་གནས་ཚུལ་དེ་འདྲ་བྱུང་བ་རེད་ར། ད་དང་ཤོས་ང་ཚོ་ད་འོས་བསྡུ་མ་སླེབས་སྔོན་ནས་ཡ་ཚང་མས་འདྲ་ཞིག་བཤད་དམངས་གཙོ་ཡག་པོ་རེད་ཅིག་ཡག་པོ་རེད་ཚང་མ་འོས་བསྡུ་བླུག་དགོས་རེད་ཅིག་ཞུས། ད་དམངས་གཙོའི་ལས་ཀ་ལ་མ་ལ་ཡ་ད་འོས་བསྡུ་ལས་ཀ་ལ་མ་ག་རེ་བྱེད་ལབ་ན། ང་དཔེ་ཚོང་ལ་འགྲོ་གི་ཡོད། ང་དཔེ་ཟ་ཁང་ཡོད། ང་ཟ་ཁང་ཉི་མ་གཅིག་བྱས་ན་ང་དཔེ་ཟླ་བ་གླ་ལ་ག་རེ་སྐྱོན་ཞིག་འདུག་ར། ད་དེ་འདྲས་ཀྱི་བོད་མི་འབོར་ཡ་བོད་མི་འབོར་ཆེད་དུ་ལ་ཡ་དམངས་གཙོའི་ཆེད་དུ་ལ་ཡ་དེ་འདྲས་ཀྱི་ཁ་ནས་འདྲ་ཆགས་ཆགས་བཤད་བྱས་དངོས་དོན་ལག་ལེན་སླེབས་དུས་ཙམ་པ་ལ་ཡ་ང་གཅིག་ཡོད་གཉིས་བྱས་སུ་བྱས་པས་ན་ཨ་ནི་ཕལ་ཆེར་འདི་ལུགས་དང་མ་འཚམ་པ་འདྲ་ཞིག་ངས་མཐོང་འདུག་ཡ། དེ་སོང་ཙང་ཨ་ནི་ད་ལྟ་ང་ཚོ་ད་ཡི་གེ་སྦྱང་དང་སྦྱང་བཞིན་པ་རེད། ད་བོད་པའི་གི་ས་ཆ་ག་བ་ཡོད་ནས་ཡ། ངས་རེ་སྐུལ་ག་རེ་རྒྱག་ཡོད་ཟེར་ན་མ་འོངས་པ་ཁྱེད་རང་ཚོ་ཡ་ད་ལས་ཀ་བྱེད་མཁན་ཆགས་པ་ཡིན་ན་རེད། ད་ཟ་ཁང་ཞིག་ག་རེ་ཟིན་དགོས་ཡོད་ན་རེད། ཚོང་རྒྱག་གི་ཡོད་ན་རེད། ད་ཡོད་དུས་སྐབས་སུ་ལ་ཡ་ཚང་མ་རྐང་གཅིག་མ་ལས་པ་བྱས་བྱས་ཡ་སོ་སོའི་གི་ད་ མི་གཅིག་གི་འོས་དེ་ཡ་དངོས་གནས་ཤིན་ཏུ་གལ་ཆེན་པོ་རེད། ག་ཅི་ལབ་སོང་ན་མི་གཅིག་གི་འོས་དེ་ཡ་དངོས་གནས་དུས་ད་དུས་ཙམ་པ་ད་ཆུང་ཆུང་ཞིག་མཐོང་གི་རེད་ང་ཚོ་གི། ཡིན་ནའི་ཁོ་ཡ་ནང་ལོགས་ལ་དངོས་གནས་གཅིག་རྩིས་རྒྱག་དུས་ཙམ་པ་ལ་ཡ་དངོས་གནས་ཁོ་ཤུགས་རྐྱེན་ཆེན་པོ་ཞིག་ཐེབས་བསྡད་ཡོད་རེད། དེ་སོང་ཙང་མི་གཅིག་ཀྱང་མ་ལུས་པ་བྱས་རྗེས་ད་སོ་སོའི་གི་དབའ་འབྱུང་འགྱུར་གྱི་མི་དེ་མི་ཡིན་ན་རེད། སོ་སོའི་གི་ཕྲུ་གུ་ཡིན་ན་རེད། དེ་ཚོ་ལ་ཡ་ཅིག་འོས་བསྡུའི་སྐབས་སུ་ལ་ཡ་ཨ་ནི་འོས་དེ་བླུག་རེད། ངའི་འོས་དེ་ཡ་མི་ས་ཡ་ག་ཚོད་ས་ཡ་6་གི་ཆེད་དུ་ལ་ངས་བླུག་ཡོད་ཅེས་འགྲོ་ཡ་རེད་མ་གཏོགས་ཅིག་གིས་ང་འོས་དེ་ཁྱད་མ་རེད། ང་མི་གཅིག་རེད། ཁྱད་ཕན་ཐོགས་ཡ་འདི་ཁྱད་མ། ང་གཅིག་འགྲོ་ན་ག་ཡ་ཁྱད་མ། དེ་འདྲ་ཅིག་རེ་མེད་རེ་མེད་རེ་མེད་མ་ཐོན་ཅིག་ཨ་ནི་འོས་དེ་སུ་བླུག་ཨ་སུ་བླུག་རེད། ངེད་ལ་སྐད་ཆ་འདྲ་ཆགས་ཆགས་བཤད་ཅིག་རྗེས་ལ་ཡང་ཨ་ནི་མེད་པ་བཟོས་སོང་ན་ཡག་པོ་མི་འདུག་ཞེས་ཞུ་ཡ་ཡིན་ར། ད་སྔོན་མ་དེ་འདྲ་ཅིག་གནས་ཚུལ་ཅིག་བྱུང་ཚར་བ་རེད། ཅིག་འོས་བསྡུའི་སྐབས་སུ་ལ་མང་པོ་ཅིག་མ་འགྲོ་ཡ་ཅིག་དང་དེ་འདྲ་གི་གནས་ཚུལ་བྱུང་ཚར་བ་རེད། ད་བྱུང་སྔོན་མ་གི་སྐྱོན་དེ་ཡ་ད་འགོ་ནས་ཕྱིས་སུ་སྐྱོན་དེ་འགོ་ནས་བྱས་མ་ར། སྔོན་མ་སྐྱོན་ཆ་དེ་ད་རྗེས་སུ་ཕྱིས་སུ་ཡར་རྒྱས་ག་འདྲས་འགྲོ་གི་རེད་ར། སྐྱོན་ཆ་ལ་ཡར་རྒྱས་འགྲོ་ཡ་དེ་ང་ཚོ་ལས་འགན་རེད་བ། གཞོན་སྐྱེས་དེ་ཚོས་ཀྱི་ད་རྒན་པའི་དེ་ཚོས་ཀྱི་སྐྱོན་ཆ་ལ་གཞོན་པའི་ག་རེ་གཞོན་སྐྱེས་དེ་ཚོས་ཀྱི་ཡར་རྒྱས་བཏང་ཡ་གི་རྣམ་པ་ཞིག་དགོས། ད་ང་ཚོ་མ་འོངས་པ་སྐྱོན་བྱུང་བ་ཡིན་ན་ང་ཚོའི་གི་འབྱུང་འགྱུར་དེ་ཚོས་ཀྱི་ཡང་ཡར་རྒྱས་བཏང་ཅིག་དུས་ཅི་ནས་ཡ་ད་ག་ལབ་དགོས་རེད། ཡར་རྒྱས་འགྲོ་གི་རེད་ཞུ་ཡ་ཡིན་ར། ད་རེ་སྐུལ་དེ་གཙོ་བོ་ད་ག་རང་ཡིན། མ་འོངས་པ་ནི་འོས་བསྡུ་ག་འདྲས་ཅིག་སླེབས་སོང་ན་ཡ་ང་གཅིག་བྱས་སོང་གཉིས་བྱས་སོང་དེ་འདྲས་ཀྱི་མ་སླེབས་པའི་ཐོག་ནས་ཡ་ཚང་མ་འོས་ཤོག་ལ་ཏག་ཏག་ཕེབས་དགོས་ཀྱི་རེ་བ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་ང་ཚོ་བོད་པ་ནང་ལ་ཨ་ནི་ད་རྙོག་དྲ་ཆེ་ཤོས་རོ་ག་རེ་ཆགས་འདུག་ལབ་ན། ཨ་ནི་ད་ལྟ་དོལ་རྒྱལ་ཚོགས་པ་ཨ་ནི་ད་ཤུགས་ལྡན་ལབ་ད་ང་ཚོ་ཨ་ནི་དོལ་རྒྱལ་ཚོགས་པ་ཡིན་ན་ད་ཁོང་ཚོ་ཡི་དཔལ་འབྱོར་དང་དེ་ཚོ་བརྟེན་ས་དེ་རྒྱ་ནག་ལ་བརྟེན་དགོས་ར། ཡིན་ནའི་ཁོང་ཚོ་ཡི་ད་ཨའི་ཌེན་ཊི་ཊི་ལབ་པ་ཡིན་ན་ག་ལབ་ན་ཁོང་ཚོ་བོད་པ་རེད་ད། བོད་པ་རེད་ར། ཨ་ནི་བོད་པ་ཡིན་དུས་ཁོང་ཚོ་ལ་ཨ་ནི་ང་ཚོ་ད་བོད་པ་ཨ་ནི་གཞན་པ་དང་ག་རེ་ཡོད་པ་ནང་བཞིན་ཁོང་ཚོ་ལ་ཐོབ་ཐང་དེ་ཡོད་རེད། ད་ཁོང་ཚོ་ལ་འོས་ཤོག་བླུག་ཡ་ཡིན་ན་ཁོང་ཚོ་ལ་ཐོབ་ཐང་ཡོད་ར། ཡིན་ནའི་ད་འོ་དེ་ཐོབ་ཐང་དེ་ཡོད་དུས་ཁོང་ཚོ་ལས་ཀ་ག་རེ་བྱེད་ལབ་ན་ཨ་ནི་ད་རྒྱ་མི་ཡི་དགའ་ཡ་ལས་ཀ་བྱེད་པ་རེད། ད་སྤྱི་ཚོགས་ནང་ང་ཚོ་བོད་པའི་སྤྱི་ཚོགས་ནང་དཀྲུག་ཡ་ཡི་ལས་ཀ་བྱེད་པ་ར། ཨ་ནི་ངས་ཀྱི་ག་རེ་མཐོང་གི་འདུག་ལབ་ན་འོས་ཤོག་བླུག་ཡ་དེ་ཁོང་ཚོ་ཡི་ཨ་ནི་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་བཏང་ཡ་གི་ཨ་ནི་ད་ག་ལབ་ལམ་ཁ་ཡག་ཤོས་རུ་མཐོང་གི་འདུག་ར། ཨ་ནི་དེའི་ཐོག་ལ་ཨ་ནི་ད་འོས་བསྡུ་ལས་ཁང་ཡིན་ན་རེད། ཨ་ནི་དེ་སྒང་ལ་ད་ཞིབ་འཇུག་བྱེད་ལས་ཁང་མང་པོ་ཞིག་ར། འོ་འདི་འདྲའི་ཐོག་ལ་ཨ་ནི་འཆར་གཞི་དང་ཨ་འདྲ་ཅིག་ཡོད་རེད་ཟེར་ར། དེ་དྲི་བ་ཅིག་ཡིན་ར། གཉིས་པ་དེ་ཨ་ནི་དེ་ད་བསམ་ཚུལ་རོ། སྔོན་མ་2016་གི་ཨ་ནི་ད་འོས་བསྡུ་དེ་བྱས་ར། ཨ་ནི་དེ་དུས་ཨ་ནི་བཙན་བྱོལ་ནང་ལ་ད་བརྡབ་གསིག་ཤུགས་ཆེ་ཤོས་རུ་མཐོང་སོང་ར། ཨ་ནི་གོང་ས་མཆོག་ཡིན་ན་བས་ནི་ཨ་ནི་བློ་ཕམ་ཞེ་དྲག་བྱུང་བ་ར། ད་ཨ་ནི་ག་འདྲ་ཡིན་ན་ད་སྤྱི་བཏང་དེ་ག་ལབ་ར། ད་འོས་བསྡུ་དེ་འོས་མིང་ལངས་མཁན་ཞིག་ར་ཁོ་རང་ནོར་འཁྲུལ་དེ་ཁྱད་མ་ར། ད་ང་ཚོ་སྤྱི་ཚོགས་ནང་ག་འདྲ་ཆགས་བསྡད་ཡོད་ན་རྒྱ་གར་ཐོག་ལ་ན་ཌར་ཊི་པོ་ལི་ཊིག་སི་ལབ་ད་ཨ་འདྲ་ཆགས་བསྡད་ཡོད། ག་ཟེར་ན་མི་མང་གིས་ཨ་ནི་ད་ཕེ་སི་བུག་ཡིན་ན་རེད། ད་དྲ་རྒྱ་ག་རེ་ཡིན་ན་ཡང་ཁོ་རང་ཚོ་ད་ཕྱོགས་ཞེན་མང་པོ་ཞིག་ལ་བརྟེན་ནས་ཨ་ནི་སྐད་ཆ་འདྲ་མི་འདྲ་བཟོས། ཨ་ནི་དེ་བོད་པ་ནང་ཁུལ་ལ་ཨ་ནི་ཕར་ཚུར་ཅིག་མཐུན་པོ་མེད་རྒྱུ་འདྲ་བཟོས་ར། ཨ་ནི་ག་ལབ་ར། ད་རྗེས་ལ་ཨ་ནི་སྲིད་སྐྱོང་གཉིས་ཡར་ལངས་ནས་བས་ནས་ཁོ་རང་གཉིས་བར་ལ་བས་ནས་ད་ཏིས་འགྲན་སེམས་ཡོང་བསྡད་འགྲོ་ཞིག་ར། ཨ་ནི་ཁ་ཐུག་ཁ་ཐུག་ཕར་ཚུར་སྐྱོན་བརྗོད་བྱེད་རེས་བྱས་ཨ་འདྲ་ཅིག་བྱེད་དོ། ཨ་ནི་འོ་དེ་ངས་ད་ག་ལབ་ནོར་འཁྲུལ་ཤོས་ཆེ་ཤོས་རེད་མཐོང་སོང་། ཨ་ནི་ད་གསུམ་པ། ད་གསུམ་པ་དེ་ག་ལབ་ར། ད་ག་རེ་ལབ་ཡིན་ལབ་ན། ད་ལྟ་ང་ཚོ་ད་བོད་གཞུང་ལ་ད་ག་ལབ་ཨིན་ཀམ་ལབ་ན་ཡག་ཤོས་དེ་ད་གིན་ཨ་ནི་ང་ཚོ་ལག་དེབ་ལྗང་ཁུ་ནས་ད་ཡོང་གི་ཡོད་ར། ལག་དེབ་ལྗང་ཁུ་ནས་ཡོང་དུས་ཨ་ནི་དུས་ངེས་ཨ་ནི་ད་ག་ལབ་རེད། ད་སྤྱི་ཚོགས་ནང་ལ་ར་ཨ་ནི་དཀའ་ངལ་ག་འདྲ་ཞིག་འདུག་ལབ་ན། ཨ་ནི་བོད་པ་མེད་རྒྱུ་བྱས་ཨ་ནི་ཏིས་ད་ནེ་པ་ལི་འདྲ་དང་ཨ་འདྲས་ད་མི་འདྲ་དོ་ཁོང་ཚོ་ལ་ཨ་ནི་རང་བཙན་ལབ་དེ་རག་བསྡད་རྒྱུ་བྱས། ཨ་ནི་བོད་པ་དངོས་གནས་སོ་སོ་མི་བོད་པ་གཙང་མ་གཙང་རྐྱང་བྱིན་ར་དེའི་ཕ་གི་ལ་ཡོད་ར། ང་རང་བཙན་ལབ་དེ་ཟེར་རོགས་བྱས་ད། ཨ་ང་འདི་བྱས་འགྲོ་དུས་ཨ་ནི་ཕར་ཕྱོགས་ད་ལས་ཁུངས་ཀྱི་ཟེར་ས་བྱས་ར་འོ་དེ་ནས་ཡོད་ར། ཨ་ཁྱོད་ལ་ཡིག་ཆ་འདི་གི་ཞུ་འདི་ཚང་མི་འདུག་ཨ་ནི་ད་ང་བཟོ་བཅོས་རྒྱག་རོགས་བྱས་ད་ལབ་ན་ཡང་འོ་དེ་ལ་ཡང་མགོ་ནས་ག་རེ་ག་ལོ་པྲོ་སེ་སི་ལ་ད་མང་པོ་ཞིག་འགྲོ་ད། འོ་ཨ་འདྲ་ཡིན་དུས་ད་འོ་དེ་ཨ་ནི་ཅིག་བོད་པ་ཡིན་པ་དེ་ལ་ཨ་ནི་ཅིག་རོགས་པ་བྱེད་མ་ཐུབ་ཅིག་བོད་པ་མིན་པ་དེ་ལ་ཨ་ནི་རང་བཙན་ལབ་དེ་ཨ་ནི་ཁོང་ཚོ་ཡང་རང་བཙན་ལབ་དེ་དེ་ཁྱེར་ཡ་དེ་ལ་ཨ་ནི་ཡང་བེད་སྤྱོད་དང་ཁོང་ཚོ་ལ་ཡང་ཕྱི་རྒྱལ་འགྲོ་ཡ་ཡིན་ན་རེད། དེ་ཚོ་དེང་སང་རང་བཙན་ལབ་དེ་དེ་མེད་ན་ཨ་ནི་བོད་པ་དེ་ཁག་པོ་འདྲ་ཞིག་ད། འོ་དེ་བོད་པ་བེད་སྤྱོད་མ་བཏང་ཅིག་ཨ་ནི་ག་ལབ་ར་ད་ག་ལབ་ར་དེ་ནོར་ཐི་ཨིསི་འདྲ་བོ་དང་ཨ་ནི་ནེ་པ་ལི་འདྲ་བོ་ཨ་འདྲ་འདྲ་ཞབས་མདོ་གཅིག་པ་གཅིག་པ་འདྲ་ཞིག་ད། འོ་དེ་ཚོ་བེད་སྤྱོད་བཏང་ད། འོ་དེ་ཨ་ནི་སྤྱི་ཚོགས་ནང་ཏིས་ད་ཨ་འདྲའི་བརྡབ་གསིག་འདྲ་བོ་སླེབས་དེ་ད། འོ་དེ་ཨ་ནི་དོ་སྣང་བྱས་ད་ཏིས་གལ་ཆེན་པོ་འདྲ་ཞིག་འདུག་ལེ། དེ་འདྲ་2016་གི་འདི་དེ་འདྲ་འོས་བསྡུ་འདི་ཡང་སེ་ཡང་སེ་མགོ་ནས་མང་པོ་ཞིག་སླེབས་ད། འདི་ངས་ག་རེ་བསམ་སོང་ལབ་ན་གཅིག་ནི་ང་ཚོ་གཉིད་སད་དྲང་པོ་བཤད་ན་འདི་དུས་ཚོད་འདི་གཉིད་སད་རེད། གཅིག་ནི་ང་ཚོ་དྲང་པོ་དམངས་གཙོ་གསར་པ་རེད། དེ་འདྲ་སི་ཊར་ཊ་ཨབ་ར་གཞི་ནས་ང་ཚོ་རྒྱལ་ཁབ་གཞན་པ་དང་བསྡུར་ཡ་ཡོད་རེད་ལབ་ན་བསྡུར་ཡ་ཡོད་མ་རེད། ད་ང་ཚོ་དམངས་གཙོ་ཆགས་ཚར་རེད། ཨ་ནི་འདི་གཅིག་གཅིག་འགྲིག་མི་འདུག་གཉིས་དེ་འདྲའི་དམིགས་བསལ་ངས་དེ་ཨམ་ཕར་ཚུར་བསྡུར་ཡ་ཡོད་རེད་བསམ་གྱི་མི་འདུག་ར། ཨ་ནི་དེ་འདྲ་འདི་སྔོན་འགྲོ་དང་དངོས་གཞི་ལབ་ཡ་ཞིག་ད། དེ་ང་རང་གི་བསམ་ཚུལ་ག་འདྲ་ཅིག་ཡིན་ལབ་ན། ག་ལབ་རེད། སྤྱིར་བཏང་རེད། ད་འདི་དགག་པ་འདྲ་རྒྱབ་དེ་འདྲ་བྱས་ན་ཕར་ཕྱོགས་འདི་ལ་མི་འདི་ད་མཇུག་མ་ནས་ནོར་འཁྲུལ་བྱས་ད་དེ་ཚོ་ལ་གཟབ་གཟབ་སིག་སིག་བྱེད་ར། སྤྱིར་བཏང་འདི་ཡག་པོ་རེད། ཡིན་པ་ཡིན་ནའི་ལ་དཀྱིལ་མ་ལ་ཁེ་ཕན་ལེན་མཁན་ཁ་ཤས་ཤིག་གིས་ཁེ་ཕན་ལེན་བསྡད་བྱས་བྱས། ཨ་ནི་སྔོན་འགྲོ་དང་དངོས་གཞི་གི་དུས་ཚོད་འདི་རྒྱུན་རིང་པོ་ཞེ་པོ་ཅིག་ཡིན་དུས་འདི་བར་དུ་ལ་སྤྱི་ཚོགས་བརྡབ་གསིག་བཏང་ཡག་གི་འདི་ཤུགས་ཆེན་པོ་དཔེ་ འདུག་ར། མཇུག་ནས་ཨ་ནི་ད་དཀྲུག་དཀྲུག་བཏང་ཚར་རེད། མཇུག་ནས་སྲིད་སྐྱོང་ཡ་རྐུབ་བཀྱག་སྒང་ལ་བཞག་མཁན་དེ་ཨ་ནི་ད་སྲིད་སྐྱོང་ཞིག་རེད་དེ་ཡིན་པ་ནི་མི་ཕྱེད་ཀ་གིས་གུས་ཞབས་ཡོད་པ་འགྲོ། ཁ་ཤས་ཅིག་གིས་གུས་ཞབས་མེད་པ་འགྲོ། ག་རེ་བྱས་ན་ཁོང་ཚོའི་གི་ཀླད་པ་ནང་ལོགས་ལ་སྔ་མོ་ནས་ཁོ་ར་དཀྲུག་དཀྲུག་མང་པོ་བཏང་ཚར་ར། འདི་ལ་དུས་ཨ་ནི་སྲིད་སྐྱོང་གི་ཅིག་ཡོད་ར། ད་ཅིག་ཧའིཊ་ཅིག་ཡོད་ར། འདི་འདིས་ག་ལབ་རེད། མར་འཛེགས་བསྡད་རྒྱུ་འགྲོ་ཅིག་འདི་འདྲའི་འགྲོ་ཅིག་ཡོང་ཡ་གི་ཉེན་ཁ་ཆེན་པོ་འདུག་ར། བྱས་ཙང་ངེད་ཀྱི་ང་རང་ནམ་རྒྱུན་ད་འདི་སྐོར་ལ་ཕར་ཚུར་སྐད་ཆ་རུ་སྤུན་འདི་བཤད་སོང་ན་ངས་ག་ལབ་ན་འོས་བསྡུ་གཅིག་ལབ་དེ་དཔེ་མི་སྲིད་འདི་གནད་འགག་ཆེན་པོ་ག་ལབ་རེད། ད་གལ་ཆེན་པོ་འགྲོ་ཅིག་ཡང་མིན་ན་འདི་མེད་ནས་གཉིས་ཡོད་ནས་དུས་ཡུན་འདི་ཐུང་བཏང་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་འགྲོ་ཅིག་ཚོར་གི་འདུག་ར། གཞན་པ་འདི་བར་དུ་ལ་ད་ཅིག་ཡོང་འདི་ད། གཉིས་ནས་དེ་འདྲ་ངས་གལ་ཆེ་ཤོས་ཅིག་ང་ཚོ་དམངས་གཙོ་ཡིན་པའི་ཆ་ནས་གལ་ཆེ་ཤོས་ཅིག་ག་རེ་ཚོར་གི་འདུག་ལབ་ན། དེ་འདྲ་གོང་ནས་ཅིག་འདུག་སེ་དེ་འདྲ་ང་རང་གི་ཨམ་ཅོག་ནོར་མེད་ན་ཅིག་གོ་ཉེ་རུ་ཅིག་རྒྱ་མི་ང་ཚོའི་དགྲ་རེད་ལབ་བརྗོད་ར། ད་འདི་ངས་ག་རེ་ང་རང་ངོས་ནས་ད་ག་དུས་ནས་འདི་གང་ཉུང་ཉུང་ད་མ་ལབ་པའི་གི་ཐབས་ཤེས་བྱེད་ཐུབ་སོང་ན། ཅིག་མ་ང་ཚོའི་གི་མི་མང་ལ་མ་འགྲེལ་བཤད་རྒྱག་སྟངས་རེད་དེ། རྒྱ་མི་ང་ཚོའི་གི་དགྲ་མ་རེད་ད་ཅིག་ཡོད་ར། ཅིག་རྒྱ་མི་ང་ཚོའི་དགྲ་རེད་ལབ་ནས་ཐ་སྙད་བེད་སྤྱོད་བྱེད་སྟངས་འདི་ངས་ཅིག་ག་ལབ་རེད། ཏག་ཏག་ཁྱོན་ནས་ཅིག་ཨམ་ཅོག་ནང་བདེ་པོ་ཅིག་མེད་རྒྱུ་རོ་ཞིག་འདུག་ར། བྱས་ཙང་ང་ཚོས་ཀྱི་གང་ཐུབ་ཐུབ་ཀྱི་རྒྱ་མི་ལ་ཕར་ཨེ་པྲོ་ཆི་བྱས་ཅིག་ང་རང་ཚོ་གི་ཕར་འཆམ་པོ་བཟོ་ཡས་ཀྱི་ཐབས་ཤེས་འགྲོ་བྱས་སྐུ་མདུན་གྱི་གསུང་གི་ད་ག་དུས་ཡིན་པ་ནི་འདི་བྱས་འདི་འདྲའི་འགྲོ་ཅིག་དེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་དེ་འདྲ་ང་ཚོ་ད་དམངས་གཙོ་ལ་ནི་ཞུ་དམངས་གཙོ་ལ་ནི་ཕར་ཐག་རིང་པོ་འགྲོ་མ་ར། དམངས་གཙོ་ལ་དུས་ང་རང་ཚོ་རང་ཡིན་དུས་ང་རང་ཚོ་ངོས་ནས་དེ་འདྲ་ད་བྱེད་ཐུབ་པའི་ཅིག་དམངས་གཙོ་ལ་དེ་ཞབས་ཕྱི་ཞུ་ཐུབ་པའི་ཅིག་གལ་ཆེ་ཤོས་དེ་ཅིག་ག་རེ་མཐོང་གི་འདུག་ལབ་ན། ང་ཚོ་གི་ད་དེ་འདྲ་སྤྱི་ཚོགས་ནང་ཤུགས་ཆེ་ཤོས་ཕེ་སི་བུག་ཨིན་སི་ཊ་གྷ་རམ་འདི་ཚོ་ར། འདི་ཚོ་ལ་ཀ་མེན་ཊི་འདི་ད་ལས་མེད་ད། སོ་སོས་ཕོ་ལོ་བྱེད་ས་བྱོས་ར། དཔེར་ན་ཆ་ན་ཨིན་སི་ཊ་གྷ་རམ་ནང་ཕོ་ལོ་བྱེད་ས་བྱོས་ར། སོ་སོས་ཕོ་ལོ་བྱེད་ས་སོ་སོ་ཧ་གོ་གོ་ར། འདི་ནང་ལོགས་ལ་འདི་མིན་པ་ད་སོ་སོ་འདི་སིང་གར་ད་ཕེ་ཝ་རིཊ་ད་འདི་ཚོ་ད་ཡོང་ཆོག་གོ་ར། འདི་སྒང་ལ་དེ་འདྲ་བོད་གཞུང་གི་འགྲོ་སྟངས་དང་བོད་གཞུང་གི་དེ་འདྲ་མང་པོ་ཞིག་ད་དཔེར་ན་ཆ་ན་TTV་འགྲོ་སྟངས་དེ་མང་པོ་ཞིག་ད་འདི་ཚོ་ལ་ཕོ་ལོ་བྱེད་ཐུབ་སོང་ན་ཉི་མ་ཉི་མ་གི་གནས་ཚུལ་འདི་ཧ་གོ་འདི་ར། དེ་འདྲ་རུ་བྱེད་ཐུབ་སོང་ན་ནི་ང་ཚོ་གི་ད་ག་ལབ་རེད། དཔེ་མི་སྲིད་སོ་སོ་ལ་ཨིན་ཕོར་མེ་ཤན་རག་ཡ་དང་ཨ་ནི་མི་ལ་ཕར་ཚུར་བཤད་དང་མཇུག་མ་ནི་ད་ག་ལབ་རེད། བསམ་ཚུལ་སྟོན་ཡ་དང་གང་ཅིའི་ཐོག་ལ་ཡ་ཏིས་ཁྱད་པར་འགྲོ་གི་རེད་བསམ་གི་འདུག་ར། འདི་གཅིག་ཡིན། ཨ་ནི་གལ་ཆེ་ཤོས་འདི་ང་ཚོ་དམངས་གཙོ་སྦྱིན་པའི་ཆ་ནས་ང་རང་སྔོན་མ་བསམ་གྱི་ཡོད་ར། དཔེ་ཆབ་སྲིད་ལབ་ན་དཔེ་ཚོ་རེད། འདི་ལ་ལག་པ་མ་འཆང་ཡ་བྱོས། འདི་ང་དཔེར་ན་ཆ་ན་ང་RTYC་མ་རེད། ང་TYC་མ་རེད། འདི་ངའི་ལས་ཀ་མ་རེད་ལབ་ཡ་བྱོས་ར། དཔེར་ན་ཆ་བཞག་ན་དེ་འདྲ་བསྟན་འཛིན་ཆོས་དབྱིངས་ལགས་གྲོངས་ཚར་རེད། ཡར་མར་རྒྱུག་མཁན་རེད། འདི་སྒང་ལ་དོ་སྣང་བྱེད་མཁན་རེད། ཕེ་སི་བུག་ནང་ལོགས་ལ་བཀྲམ་མཁན་རེད། གནས་ཚུལ་བཀྲམ་མཁན་རེད། གང་ཟག་གར་འདུག་དེ་ཧ་ལམ་སུ་གཞོན་ནུ་གི་ལས་འགན་ཡིན་པ་འགྲོ་བྱེད་ད་ཅིག་བྱེད་སྟངས་འགྲོ་དེ་ཡར་མར་འདི་བྱས་གནས་ཚུལ་བཀྲམ་ཡ་རེད། གང་ཟག་ཅིག་འདི་ནང་ལོགས་ལ་གཞོན་ནུ་དང་ཁ་ཤས་སྒེར་ཁ་ཤས་མ་གཞི་ཆབ་སྲིད་ནང་འབྲེལ་བ་མེད་རྒྱུ་རོ། ང་ཚོ་མི་གཞན་པ་དང་བསྡུར་ཡ་ལྷག་མེད་བ། དྲང་པོ་བྱས་ན་ང་ཚོ་གི་སོ་སོ་དམིགས་ཡུལ་ད་ཡོད་ཀྱི་རེད། ང་སའེན་སི་སི་ཊུ་ཌེན་ཊི་ཡིན་ལ་ནི་དམིགས་ཡུལ་ད་ཡོད་ཀྱི་རེད་དེ། ཞར་དང་ཞོར་ལ་ང་ཚོ་གི་ཅིག་བོད་པ་ཡིན་པའི་འགན་འགྲོ་བྱོས་ར། བྱས་ཙང་ངས་ཅིག་ང་ཆབ་སྲིད་ནང་ལོགས་འབྲེལ་བ་མེད་ལབ་ཡ་འདི་མིན་པ་བྱས། སུ་ཡིན་པ་ནས་འདི་ནང་ལོགས་ཆ་ཤས་ལེན་དགོས་རེད་བསམ་གྱི་འདུག་ར། འདི་གལ་ཆེ་ཤོས་མཐོང་གི། ད་ང་ཚོ་2016་འོས་བསྡུ་གཅིག་བ་དེ་ད་ང་ཚོ་ག་རེ་ལོ་རྒྱུས་ནང་ད་གལ་འགངས་ཆེ་ཤོས་འགྲོ་བྱུང་ར། ཆོལ་ཁ་གཅིག་ལས་ཀྱི་འཐེན་འཁྱེར་འགྲོ་ཅིག་ཨ་འདྲ་ཅིག་ནས་དེ་ཡོང་བ་འགྲོ་ཁ་ལ་ནི་ད་ང་ཚོ་རྒྱུ་མཚན་འགྲོ་ད་ཆོལ་ཁ་གཅིག་ལས་ཀྱི་ད་འོས་འདེམས་འགྲོ་ཅིག་ཨ་ནི་ཁོང་ཚོ་འདི་ཅིག་ཡིན་ཡང་ཁམས་ཕྱོགས་གཅིག་ཅིག་ཡིན་ལ་ཨ་འདྲ་ལོག་ལོག་ཅིག་འདུག་ཨ་ནི་དེ་ཅིག་ད་དེ་ཙམ་པ་ཨ་ནི་ང་ཚོ་ད་དབྱེ་འབྱེད་འགྲོ་མང་པོ་བྱུང་ད། ཨ་ནི་དེ་མ་ཡོང་ལ་ད་ང་ཚོ་ད་ཁྲིམས་ཀྱི་སྒང་ནས་ང་ཚོ་ཡ་ད་རྗེས་མ་ང་ཚོ་དེ་འདྲའི་དཀའ་ངལ་མ་འཕྲད་ཅིང་ད་ཁྲིམས་ཀྱི་སྒང་ནས་ལས་ཀ་ག་འདྲ་འགྲོ་བྱེད་ཡ་རེད་ཡ། ད་དམིགས་བསལ་གྱི་ང་ཚོ་ཁ་རེད་ད་མང་གཙོ་ལ་ན་མ་ལམ་ད་རྟེན་གཞི་ད་རྟེན་ས་འགྲོ་ད་ཁྲིམས་མ་གཅིག་གོ་ར། ཨ་ནི་དེ་མི་ད་ཨ་ནི་ཁྲིམས་ལ་འགྱུར་བ་འགྲོ་ཤ་རེད། རྗེས་མ་གལ་སྲིད་ད་དཔེ་བཞག་ན་སྲིད་སྐྱོང་ཅིག་འོས་འདེམས་འོས་མི་ཅིག་ལངས་དགོས་ཡོད་ན་ད་འོས་མི་དེ་ཚོ་དེ་ལ་ཁ་རེད། ཁྱོད་ཚོ་ལས་ཀ་འདི་འདྲ་འདི་འདྲ་བྱེད་ཆོག་གོ་ར། འདི་འདྲ་འདི་འདྲ་བྱེད་ཆོག་གི་མ་རེད་ལ། ཁྱོད་ཁྲིམས་སྒང་ནས་འདི་འདྲ་བྱེད་ཐུབ་ཡ་འགྲོ་ཡོད་རེད་འགྲོ། ཨ་ནི་དྲི་བ་ཅིག་བཏང་ཡ། ད་ང་ཚོ་འདི་དེང་སང་ང་ཚོ་ག་རེ་བོད་པ་ནང་ལ་ད་མི་སུ་ཡོང་རེད་རེད་འགྲོ་རེད། ད་ང་ཚོ་དཔེ་བཞག་ན་ང་ཚོ་ཉེ་ཆར་ང་ཚོ་དེ་ག་རེ་ཇམ་མུ་ཀ་ཤི་མིར་ད་ང་ཚོ་ཁ་ཆེ་མི་ཁ་ཆེ་དེ་ང་ཚོ་བོད་གཞུང་གི་སྤྱི་འཐུས་ལ་ད་ས་མིག་དགོས་ཀྱི་ཡོད་རེད། འོ་འདི་མང་པོ་ལབ་གི་འདུག་དེ་ཙམ་པ་དེ་ཡང་གཞན་པ་ཡང་ད་ང་ཚོ་ད་བོད་པ་མེད་ཧི་མ་ཅལ་ལ་ཅིག་དེ་མི་མང་པོ་ཅིག་ང་ཚོ་ག་རེ་བོད་པ་གི་ད་ལག་ཁྱེར་དེབ་སྦྱོང་སྐུ་གསུམ་དེ་རེད་དེ་འདྲ་ཡོད་རེད། ཨ་ནི་དེ་ཡིན་དུས་ཙམ་པ་དེ་ང་ཚོ་ག་རེ་ད་བོད་གཞུང་ང་ཚོ་བཅའ་ཁྲིམས་ཀྱི་ངང་ནས་ང་ཚོ་ད་བོད་ཀྱི་ལ་ད་བོད་ལ་ཡིན་པ་ཙམ་པ་ག་རེ་འདི་བོད་འདི་འདྲ་ཅིག་ཡིན་ན་ང་ཚོ་ལག་ཁྱེར་དེ་གསུམ་ཆོག་གི་རེད། འདི་འདྲ་ཅིག་ཡིན་ན་ང་ཚོ་ད་ག་རེ་བོད་གཞུང་གི་ད་ག་རེ་གཞུང་གི་གཞུང་ཞབས་ཀྱི་ལས་ཀ་ཆོག་ན་ཆོག་ཡང་ན་དེ་འདྲའི་གི་སྲིད་ད་ང་ཚོ་ས་མིག་ཟིན་ན་ཆོག་ན་དེ་འདྲ་ཅིག་ཡོད་ར། དེ་འདྲའི་ཁྲིམས་སྒང་ནས་གཏན་འབེབས་བྱས་མེད་རེད། འདི་འགྲོ་ཡ། དཔེ་བྱས་ན་ང་ཚོ་དེ་འདྲ་མ་བྱས་ན་ང་ཚོ་ད་བོད་པ་ཡིན་ཙམ་པ་ད་ནང་སུ་ཡོང་ཆོག་པ་འགྲོ། ཡང་སུ་ཆོག་ཤོག་དོན་ཆོག་པ་འགྲོ། ཁ་ཤས་ཡང་ རྒྱ་གར་གྱི་སི་ཊི་ཛིན་ལ་ནི་དཔེ་དེ་ཡང་ཁོ་ཚོ་ཨ་འདྲ་ཆགས་འགྲོ་གི་ར། དེ་ཚོའི་སྒང་ལ་ང་ཚོ་ཁྲིམས་ལ་ག་འདྲ་ཅིག་ཡོད་རེད། ཨ་ནི་དེ་བྱེད་ཡ་ད་ང་ཚོ་ཁྲིམས་ད་མང་གཙོ་གི་ལ་ན་ལམ་ཁ་ནས་ད་འགྲོ་དགོས་ར། ཨ་ནི་དེ་བྱས་ན་མ་ད་ང་ཚོ་ཁྱོད་ཚོ་དྲི་བ་ག་འདྲ་འགྲོ་ཡོད་ན་ཡ། ལན་ག་འདྲ་འགྲོ་ཡོད་ན་ཟེར་གི་ར། ང་ཚོ་ནམ་རྒྱུན་བཀའ་སྤྱི་གཉིས་ད་འོས་བསྡུ་བྱེད་དུས་མཉམ་དུ་རུ་དུས་ཚོད་མཉམ་དུ་རུ་ཐིག་དོ། འོ་དེ་ཡིན་དུས་ནི་ཡ་ང་ཚོ་ད་སྲིད་སྐྱོང་ཡིན་ན་རེད། བཀའ་བློན་དེ་ཚོ་གི་འོས་བསྡུ་བྱས་ཏེ་དེ་ད་ཚགས་ཚུད་པོ་འགྲོ་དོ། ཡིན་པས་ནི་ཨ་ནི་སྤྱི་འཐུས་འོས་འདེམས་བྱེད་དུས་ཡ་མི་དེ་ཚོས་དང་པོ་སྤྱི་འཐུས་སུ་ཡོད་མེད་ཧ་མ་གོ་འདྲ་ལྷག་ཡོད་དོ། སྤྱི་འཐུས་འོས་མི་ནང་སུ་ཡོད་མེད། ཨ་ནི་འོས་མི་ནང་ཡོད་རྒྱུ་དེ་ཚོ་ཨ་ནི་ད་དེ་ཚོ་སྐོར་ལ་ཧ་མ་གོ་འདྲ་བྱས། ཨ་ནི་ད་འོས་བླུག་ག་སླེབས་དུས་ར། འོས་བླུག་ག་སླེབས་དུས་ཨ་ནི་ད་དུ་ཐབས་དེ་ཅིག་བདམས་བྱ་ཡ་བྱོས། དེ་འདྲ་བྱས་པ་ཡིན་ན་ད་སྤྱི་འཐུས་གལ་ཆེན་པོ་དཔེ་ཆགས་ཡོད་ར། ང་ཚོ་བཀའ་ཤག་ད་མི་མང་གི་འཐུས་མི་རེད། ཨ་ནི་བཀའ་ཤག་གི་ག་ལོར་ལས་ཀ་བྱེད་སྟངས་ལ་སྟངས་འཛིན་བྱེད་ནི་དེ་འདྲ་ཡིན་དུས་སྤྱི་འཐུས་དེ་ཧ་ཅང་གལ་ཆེན་པོ་ཆགས་ཡོད་དུས། ཨ་ནི་འདི་ལ་གཅིག་ནི་ང་ཚོ་མི་མང་གི་འགྲིག་གོ་མ་ར་དོ་སྣང་ཞན་པའི་ད་འདུ་བྱས། གཉིས་ནི་ད་མ་ཁ་ལོར་ངས་འོས་བསྡུ་བྱས་དེ་ཡ་དུས་ཚོད་ལོགས་ཀ་འགྲོ་ཅིག་དེ་འདྲ་ཅིག་བཟོས་ཐུབ་ཡིན་ན་ཨ་ནི་ཡག་པོ་ཡོད་རེད་བསམ་གྱི། སྤྱི་འཐུས་དང་སྲིད་སྐྱོང་གཉིས་ཁོ་རང་གཉིས་འོས་གཞི་དེ་མཉམ་དུ་འགྲོ་གི་འདུག་དེ་མ་འགྲོ་བ་བྱས། འོ་ཡིན་ན་སྲིད་སྐྱོང་ཡན་གྱི་དེ་སྔོན་འགྲོ་བྱས་ར་འོས་འདེམས་བྱས་དེ་སྔོན་ལ་འགྲོ། ཡང་ན་ཁོ་རང་གཉིས་ད་སྤྱི་ཚོགས་ནང་ན་ཁོ་རང་གཉིས་གལ་ཆེན་པོ་ཆགས་བསྡད་ར། སྲིད་སྐྱོང་དེ་གལ་ཆེ་ཤོས་ཆགས་བསྡད་རེད་ར། དེ་རྒྱལ་ཁབ་ཅིག་གི་གཙོ་བོ་ཆགས་བསྡད་རེད། ཨ་ནི་སྤྱི་འཐུས་འོས་གཞི་དང་དེ་ཏིས་ཕར་འགྱངས་བྱས་པ་ཡིན་ན་དེ་ཡག་པོ་རེད་བསམ་འདུག་དེ་གིས་བོད་པའི་སྤྱི་ཚོགས་ནང་ཚགས་ཚུད་པོ་བྱུང་གི་རེད་བསམ་འདུག་ད་ལྟ་ཡང་ང་ཚོ་སྤྱི་འཐུས་དང་འདི་ཚོའི་སྐོར་དྲི་བ་ཅིག་རེད་བསམ། དེ་ངས་ག་རེ་བསམ་ན་ང་ཚོ་ད་ང་ཚོ་ནམ་རྒྱུན་ད་ག་རེ་སྤྱི་འཐུས་འདེམས་དུས་ད་ཁམས་པ་སྤྱི་འཐུས་དང་ཨ་མདོ་སྤྱི་འཐུས་ལོགས་ལོགས་འདེམས་དགོས་ར། འདི་ངས་ག་རེ་འགྲོ་ཟེར་གོ་ལ་ད་ང་ཚོ་ནམ་རྒྱུན་སྤྱི་ཚོགས་ནང་ཁོ་ར་ལ་དཀའ་ངལ་ག་རེ་འདུག་ད་ཆོལ་ཁ་ཆོས་ལུགས་ཀྱི་འཐེན་ཞེན་འགྲོ་འདི་དཀའ་ངལ་འཕྲད་བསྡད་ཡོད་ར། ཨ་ནི་དེ་སྐབས་ལ་ང་ཚོ་སྤྱི་འཐུས་འོས་བསྡུའི་སྐབས་སུ་ད་ཡོད། ག་རེ་ད་གཞུང་ཁོ་རང་ངོས་ནས་དཔེ་དེ་སྐོར་ང་ཚོ་ཆོལ་ཁ་ཆོས་ལུགས་ཡ་བྱེད་ཀྱི་འགྲོ་དེ་ཕྱོགས་རིས་བྱས་ནས་ཨ་ནི་ཅིག་ཚོར་གི་འདུག་ང་ཚོ། ད་ཨ་ནི་ཅི་ཙམ་པ་ནི་ང་ཚོ་སྔོན་མ་ད་གལ་སྲིད་མི་སུ་ཅིག་ལས་ན་ད་གཞུང་ནང་ལས་ཚར་ནས་ལས་ཀ་རག་ཚར་ནས་ད་སྒང་ལ་ལས་ཚར་ནས་ད་དམིགས་བསལ་གི་ད་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་ཞེན་འགྲོ་དེ་འདྲ་ཞིག་ཞེ་དྲག་ཅིག་ཡོད་ཀྱི་མ་རེད། ད་ལྟ་ཅིག་མ་ཅིག་མ་བསམ་གི་འདུག་ཡིན་ནའང་ད་དེ་མ་སླེབས་སྔོན་ལ་ད་ང་ཚོ་མི་མང་གི་སྐོར་བ་ནས་དཔེ་དེ་སྐོར་ཨ་ནི་མང་པོ་ཅིག་ཕྱོགས་ཞེན་འགྲོ་འཇོག་ཞིག་ད་ཨ་ནི་དེ་མ་ཡོང་ཆེད་དུ་ད་ང་ཚོ་ལས་ཀ་ག་འདྲ་འགྲོ་ཅིག་ཡོད་རུང་ནི་ངས་མ་རྗེས་མ་ཨ་འདྲ་འགྲོ་ཁར་ཅིག་ཡོད་ར་འདྲ་ཡོད་ཀྱང་། དཔེ་བཞག་ན་ད་ང་ཚོ་ད་ལྟ་ང་ཚོ་འགྱུར་བ་བཏང་ན་འགྱུར་བ་བཏང་ཐུབ་པ་རེད་བསམ་གི་འདུག་ཡ། སྔོན་མ་འགྲོ་ཡ་ད་ང་ཚོ་ཁར་ཅིག་འཇོག་ལ་ད་ཨ་འདྲ་འགྲོ་ད་ཆོལ་ཁ་ད་ག་རེ་ལོགས་ལོགས་གི་སྤྱི་འཐུས་འདེམས་ཡ་འདི་ཁ་རེ་བྱུང་ལ་སྔོན་མ་ད་ང་ཚོ་ད་ག་རེ་བཙན་བྱོལ་གསར་སླེབས་སྐབས་སུ་ད་ང་ཚོ་མང་ཆེ་བ་ཅིག་དབུས་གཙང་ནས་ཡོང་བ་ཅིག་ཨ་ནི་ད་ག་རེ་ཨ་ནི་ཅིག་ད་ང་ཚོ་དེ་སྐད་ངན་འདྲི་ཆེ་ཨ་ནི་གཞན་པ་ཡང་ཁམས་པ་དེ་ཚོ་དེ་ང་ཚོ་ད་ག་རེ་ཆོལ་ཁ་གཞན་པ་དེ་ཚོ་དེ་སྐད་ངན་འཕྲོད་རྒྱུ་དེ་རིགས་འདི་རིགས་བྱས་ནས་ང་ཚོ་རྗེས་ལ་ད་ཡང་གཞན་པ་ང་ཚོ་ཆོལ་ཁ་གསུམ་ག་ཅིག་སྤྱི་འཐུས་འདེམས་རྒྱུ་དེ་རིགས་བྱ་ར། ཨ་ནི་དེང་སང་ད་དེ་ནི་མ་རེད། ད་ང་ཚོའི་ཚང་མ་མི་ཡང་ད་དེང་སང་སྐད་ངན་འགྱུར་བ་གཏོང་ཆོག་ཆོག་འགྲོ་ཡོད་རེད། ཡང་དེ་ནས་སྐད་ངན་ད་མི་ཚང་མ་མང་པོ་རུ་མཉམ་པོ་རུ་ཆགས་བསྡད་ཡོད་རེད། འདི་ཙམ་པ་ང་ཚོ་ཡང་སྤྱི་འཐུས་བླུགས་དུས་ན་ཡང་ཨི་ཤོ་སྤྱི་འཐུས་འདེམས་དུས་ལོགས་ཅིག་འདེམས་ན་ཆོག་གི་རེད། དེ་ནས་འདེམས་ཆོག་གི་ཆ་ཚང་གི་དེ་དཔེ་ཆ་ལ་ང་ཚོ་རྒྱ་གར་འགྲོ་ཡིན་ན་རྒྱ་གར་ནང་ལོགས་ན་དཔེ་ད་ས་མི་ད་ཁྲིད་འགྲོ་ཡོད་ར། ནི་ཁོང་ཚོ་ག་ཆོས་ལུགས་ཡ་མང་པོ་ར། དེ་ཚང་མ་ཁོང་ཚོ་ཆོས་ལུགས་ཕྱོགས་ཕྱོགས་སྒོ་ནས་ཁོང་ཚོ་སྤྱི་འཐུས་འདོན་ཡིན་ལ་ནི་ལོགས་ལོགས་ཅིག་འགྲོ་གི་ཡོད་མ་ར། དེ་རྒྱ་གར་སྤྱི་འཐུས་རྒྱ་གར་གཞུང་ལ་ནི་རྒྱ་གར་གཞུང་ག་ཅིག་ལ་མ་གཏོགས་ད་ཆོས་ལུགས་ལོགས་ཅིག་ད་ཨ་འདྲི་ལོགས་ལ་འགྲོ་གི་ཡོད་མ་ར། དེ་ནང་བཞིན་ང་ཚོ་བོད་པ་ལ་དེ་འདྲ་ཅིག་བཟོ་ཐུབ་ཡོད་ན་འགྲོ་ཨ་འདྲི་ང་ཚོ་དྲ་ཅིག་བཏང་ཡིན། ད་ལྟ་སྤྱི་འཐུས་དང་བཀའ་སྤྱི་འོས་ད་ལྟ་ཡ་ལས་ཅིག་གསུངས་ས་ག་རེ་རྒྱུ་མཚན་ཁ་ཅིག་ལབ་ཡིན་ན་ནི། གཅིག་ནི་དཔལ་འབྱོར་གྱི་མ་འདང་རྐྱེན་བྱས། གཉིས་ནི་ཨ་ནི་མི་མང་ཚོས་དོ་སྣང་མ་བྱས་པའི་རྐྱེན་གྱིས་འདི་རེད་བསམ། འདི་རེད། ད་ངས་ག་རེ་བསམ་གྱི་ལབ་ན་ཡ། ད་ང་ཚོ་དཔལ་འབྱོར་གྱི་ད་མ་འདང་བའི་རྐྱེན་གྱིས་ཨ་ནི་སྤྱི་འཐུས་འོས་འདེམས་འདི་ཚགས་ཚུད་པོ་མ་བྱུང་ནི་འདི་རེད་ལབ་འདུག་བཞག་བཞག་པ་ཡིན་ན་འདི་རྒྱལ་ཁབ་ཅིག་གི་དོན་དག་ཡིན་དུས་ཡ། ང་ཚོ་སྤྱི་འཐུས་ད་ག་ལོར་དཔལ་འབྱོར་བཏང་དགོས་ནི་བཏང་ནི་མི་མང་ཚོ་ག་ལོར་མི་མང་ཚོ་དོ་སྣང་སླེབས་ཡ་ཆེད་དུ་ཨ་ནི་སྤྱི་འཐུས་ཚོ་སོ་སོ་ངོས་ནས་ཨི་ལེག་ཤན་ཀེམ་པེན་བྱས་ད་ལ་སོགས་པ་གི་ད་བྱེད་དགོས་རེད་ལབ་ནི་ཡ། དེ་འདྲ་ཅིག་དེ་ག་ལོར་ད་འཆར་གཞི་འགྲོ་ལབ་རེད། དེ་འདྲ་ཅིག་ལབ་ཡིན་ན་དངོས་གནས་ཅིག་ཡོང་གི་རེད་བསམ། གཞན་པ་ང་ཚོ་ག་རེ། དཔལ་འབྱོར་གྱི་འདང་གི་མ་རེད་ཨེ་འགྲོ་ལབ་ན། ཡག་པོ་ཡོང་བར་བསམ་གྱི་འདུག་ཐུགས་རྗེ་གནང་། ཨ་ནི་ངས་ད་ལྟ་དཔལ་ལྡན་ལགས་ཀྱིས་གསུངས་ཟེར་ར། དཔལ་ལྡན་ལགས་གསུངས་ན་ངས་འགྲིག་རེད་བསམ་གྱི་འདུག་ར། ཨ་ནི་བློ་སེང་གེ་ཁོ་རང་ཆ་མཚོན་པ་ནི་2011་ལོ་བཀའ་བློན་ཁྲི་པ་ཆགས། 2016་བར་དུ་ཁོ་རང་གིས་ད་2016་བར་དུ་ཁོ་རང་གིས་སྔོན་མ་དང་བསྡུར་བ་ཡིན་ན། ཟམ་གདོང་རིན་པོ་ཆེ་དང་བསྡུར་བ་ཡིན་ན། པེ་ཤག་བོད་གཞུང་ནང་ལོགས་ལ་ས་ཡ་200་ཙམ་ཨ་ནི་ད་རྒྱབ་སྐྱོར་རོགས་ཡོད་རེད། ཨ་ནི་ལས་འདུག་ར། གོ་ས་འགྲོ་ཡིན་ནས་ཨ་ནི་གཏམ་བཤད་བྱེད་འདུག་ར། ཨ་ནི་བྱེད་དུས་ཙམ་པ་ལ་ད་པེ་ཤག་ཕར་ཡོད་ར། ཕར་དུས་ཙམ་པ་ལ་ད་ལྟ་ད་སྤྱི་འཐུས་དང་སྤྱི་འཐུས་བྱེད་དང་ཨ་ནི་སྲིད་སྐྱོང་གཉིས་འོས་བསྡུ་ཆ་རྒྱབ་བྱས་ན་ཡག་པོ་ཡོད་ར། ཨ་ནི་ང་ཚོ་ཚང་མ་ལ་བཙན་བྱོལ་བོད་གཞུང་ནང་ལ་མང་ཆེ་ད་གློག་ཞུ་ཡོང་གི་རེད། པེ་ཤག་དེ་ད་བར་སི་བེད་སྤྱོད་འཕྲོ་བརླག་བཏང་གི་མ་རེད་ལ་ཞུ་ཡ་ར། དེ་གཉིས་མཉམ་དུ་འགྲོ་ཆེད་བོད་པའི་སྤྱི་ཚོགས་ནང་ལ་རྡོག་རྩ་གཅིག་སྒྲིལ་ཡོང་ཐུབ་ཀྱི་མི་འདུག་ལ་ར། ཨ་ནི་ང་ཚོ་བརྒྱ་ཆ་95་དེ་ག་བོད་ནང་བསྡད་པ་རེད། བོད་དང་བོད་ཚོའི་སྤྱི་ཚོགས་ནང་ལ་ག་འདྲ་ཞིག་འགྲོ་གི་འདུག་ཁོ་ཚོས་ལྟ་གི་ཡོད་རེད། ག་ཚོད་འགྲོ་གི་མེད། དེང་སང་བི་ཅར་དང་མང་པོ་ཞིག་འགྲོ་དུས་ཚང་མ་འགྲོ་གི་ཡོད་རེད། ཨ་ནི་སྐྱོན་རྐྱང་རྐྱང་བཟོས་བྱས་བོད་ནང་ལ་ཁོ་ཚོས་ཀྱི་རེ་བ་རྒྱག་ས་དེ་ང་ཚོའི་བཙན་བྱོལ་ནང་རེ་བ་རྒྱག་གི་ཡོད་རེད། ང་ཚོའི་སློབ་ཕྲུག་དང་བོད་གཞུང་ནང་ཁོ་ཚོས་རེ་བ་རྒྱག་དུས་ང་ཚོའི་ངོས་ནས་ཚགས་ཚུད་པོ་ཞིག་རྒྱབ་བྱས་ནས་བོད་པའི་སྤྱི་ཚོགས་ནང་རྙོག་དྲ་མེད་པ་ཡིན་ན། ཨ་ནི་ང་ཚོས་ཁོ་ཚོ་ཡིན་ན་སེམས་དགའ་ཡ་དང་དངོས་གནས་རང་ཁོ་ཚོས་ཀྱི་དངོས་གནས་རང་ལས་ཀ་བྱེད་བཙན་བྱོལ་ནང་འགྲོ་ནས་འགྲིག་ཤག་ལབ་ཞུ། ང་ཚོ་མ་འོངས་པ་ལ་ང་ཚོ་བོད་ལ་མར་འགྲོ་བ་ཡིན་ན་ཨ་ནི་དངོས་གནས་ང་ཚོ་གི་བཙན་བྱོལ་ཚགས་ཚུད་པོ་དང་མར་འགྲོ་ནས་མི་ལ་དེང་དུས་ཀྱི་ཤེས་ཡོན་ཡོད་པ་དེ་ག་དུ་ནང་ཆོས་ཀྱི་ཤེས་ཡོན་ཡོད་པ་ཨ་ནི་མར་འགྲོ་ནས་དག་ཤུལ་གཉིས་ལྡན་ཆགས་པ་ཡིན་ན་ང་ཚོ་ཁོ་ཚོའི་ག་སེམས་དགའ་ཡ་དང་དངོས་གནས་རང་ནི་བཙན་བྱོལ་ནང་གོ་ཆོད་ཤག་ལབ་ཞུ། དེ་འདྲ་བྱས་ན་ཡག་པོ་འདུག་ཅེས་ཞུ།